རྒྱ་གར་ལྷོ་ཕྱོགས་བྱེས་ཀྱི་གདན་ས་སེར་སྨད་གྲྭ་ཚང་ནས་ཟི་ལིང་སྟོང་འཁོར་རིན་པོ་ཆེ་ད་ལྟ་ཨ་མི་རི་ཀའི་ནང་ཕྱོགས་ཕེབས་གནང་ཡོད་པ་དང་། འདི་ག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མི་དང་ཡང་དད་ལྡན་ཆོས་ཞུ་བ་ཚོར་སངས་རྒྱས་སྨན་བླའི་རྗེས་གནང་བཀའ་དྲིན་སྩལ་གནང་སོང་། དུས་གསུམ་སངས་རྒྱས་ཐམས་ཅད་དང་། ལྷག་པའི་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། བདག་ལ་རྗེས་གནང་སྩལ་དུ་གསོལ། སྤྱི་ཟླ་11ཚེས་8ནས་13བར་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ཝར་ཇི་ནི་ཡའི་མངའ་སྡེར་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ་སེར་སྨད་གྲྭ་ཚང་གི་ལོ་150ལྷག་གི་ལོ་རྒྱུས་ཡོད་པའི་ཐུན་མོང་མ་ཡིན་པའི་སྨན་བླའི་སྒྲུབ་མཆོད་ཆེན་མོ་ཚོགས་ཡོད་པ་རེད། དེ་ཡང་ད་རེས་སྒྲུབ་མཆོད་ཐོག་དབུ་བཞུགས་མཛད་པའི་ཟི་ལིང་སྟོང་འཁོར་རིན་པོ་ཆེ་མཆོག་གིས་དད་ལྡན་ཆོས་ཞུ་བ་ཚོར་ཆོས་ཕྱོགས་ཀྱི་བྱ་བ་རླབས་ཆེན་འདིར་འཇུག་ཐུབ་པར་སྐལ་པ་བཟང་པོ་ཞིག་ཏུ་ངོས་འཛིན་གནང་དགོས་པར་བཀའ་སྩལ་གནང་སོང་། འདི་ལྟར་སོ་སོ་གཅིག་པོ་གི་ཚེ་འདི་གི་དོན་རྐྱང་པའི་ཆེད་དུ་ཡིན་བསམ་བསམ་གྱི་དགོངས་པ་བཞེས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། དོན་ཆུང་ཆུང་ཆགས་འགྲོ་གི་ཡོད་རེད། སྤྱིར་བཏང་སོ་སོའི་དོན་དང་རང་དོན་ཟེར་ཡ་དེ་མི་སུ་ལ་ཡིན་ན་ཡང་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲའི་གཅིག་པོ་གཅིག་ལ་ཡང་དགོངས་པ་བཞེས་པ་ཡིན་ན། ཨ་ནི་དོན་ཆུང་ཆུང་ཆགས་འགྲོ་གི་ཡོད། དེ་ཡིན་དུས་ཙ་ནས་ད་བསམ་བློ་དེ་དེ་རིང་གི་ཐེག་པ་ཆེན་པོའི་ཆོས། རྡོ་རྗེ་ཐེག་པའི་ཆོས་ཟབ་མོ་དེ། རྡོ་རྗེ་ཐེག་པའི་ཆོས་རང་ལ་ཡང་བེད་སྤྱོད་བཏང་ཐུབ་པར་བྱེད་པ་ལ་ཡང་། ད་ང་ཚོ་དེང་སང་བཤད་སྟངས་བྱས་པ་ཡིན་ན། དཔེ་ཆ་འདི་ནང་ལ་བཤད་ཡག་གི་ཁེ་ཕན་ཆ་ཚང་ཅིག་ལེན་ཐུབ་པར་བྱེད་པ་ལ་ཡང་། ཨ་ནི་དང་པོ་ཀུན་སློང་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ཨ་ནི་དབང་ག་རེ་ཟེར་དགོས་རེད། རྗེས་གནང་དེ་ཞུ་གི་ཡོད་བསམ་བསམ་གྱི་དགོངས་པ་འདུག་སེ་བཞེས་གནང་དགོས་ཡ་གལ་ཆེན་པོ་ཞིག་རེད། ཡང་རིན་པོ་ཆེ་མཆོག་གིས་ཆོས་ཞུ་བ་ཚོས་ཆོས་གང་འདྲ་ཞིག་ཞུ་བའི་སྐབས་སུ་གཙོ་བོ་སེམས་ལ་འགྱུར་བ་ཞིག་ཐེབས་དགོས་ཀྱི་ཡོད་པའི་བཀའ་སློབ་ཕེབས་སོང་། ད་བྱིན་རླབས་འཇུག་འཇུག་ཟེར་དུས་ཙ་ནས། བྱིན་རླབས་ཟེར་ཡ་གི་དོན་དག་དེ་ལ་བོད་པའི་སྐད་ལ་ཡང་བྱིན་ཟེར་ཡ་དང་རླབས་ཟེར་ཡ་གི་ཚིག་གཉིས་འདུག་བ། བྱིན་ཟེར་དུས་ཙ་ནས་གཟི་བྱིན་ཟེར་ཡ་དེ་རེད། དེ་དུས་ཙ་ནས་གཟི་བྱིན་ཟེར་དུས་ཙ་ནས་བྱིན་ཟེར་ཡ་དེ་གཟི་བརྗིད་ཟེར་བ། ད་ང་ཚོ་གཟི་བརྗིད་ཟེར་མི་ཚོ་གཟི་བརྗིད་ཆེན་པོ་ཞེ་པོ་འདུག་ཟེར་གི་འདུག་བ། དེ་གཟི་བརྗིད་ཀྱི་དོན་དག་དངོས་གནས་དེ་ག་རེ་ཟེར་ན་ཡོན་ཏན་ཟེར་བ། གཟི་བརྗིད་ཟེར་དུས་ཡོན་ཏན་ཟེར་བ། གཟི་བྱིན་གཟི་བརྗིད་ཡོན་ཏན་དོན་དག་གཅིག་པ་རེད། བབས་ས་གཅིག་ལ་བབས་འགྲོ་གི་རེད། རླབས་ཟེར་དུས་ཙ་ནས་འགྱུར་བ་བཏང་བའི་རླབས་ཟེར་དུས་སྤྱིར་བཏང་རྦ་རླབས་ཀྱི་རླབས་དེ་རེད། རྦ་རླབས་ཀྱི་རླབས་དེ་ག་དུས་ཡིན་ནའི་གཅིག་བསྡད་ཡོད་མ་རེད་བ། ང་ཚོ་ཕྱི་ལོགས་ལ་དཔེར་ན་རི་འདྲ་བོ་དང་ཀ་བ་འདྲ་བོ་དང་ཁང་པ་འདྲ་བོ་ཡིན་ན་རྡོག་རྡོག་འདུག་སེ་བསྡད་བསྡད་པ་བཟོ་འདྲ་བོ་ཅིག་ཡོད་རེད་བ། ཆུ་འདྲ་བོ་དང་ཤིང་སྡོང་གི་ལོ་མ་བཟོ་འདྲ་བོ་དང་། རྒྱ་མཚོའི་རྦ་རླབས་ཡིན་ན་ག་དུས་ཡིན་ནའི་འགུལ་སྐྱོད་བཏང་བསྡད་འདུག་བ། བྱས་ཙང་བྱིན་རླབས་ཟེར་དུས་ཙ་ནས་ཡོན་ཏན་འགུལ་སྐྱོད་བཏང་ཟེར་དོན་དག་རྡོག་རྡོག་བབས་ན་དེ་འདྲ་ཅིག་ལ་བབས་དགོས། ག་རེ་ཡོན་ཏན་འགུལ་སྐྱོད་བཏང་གི་ཡོད་རེད་ཟེར་ན། སོ་སོའི་གི་གནས་ཅིག་མཇལ་ཁ་ཕྱིན་པ་ཡིན་ནའི་འདྲ། ནི་གང་ཟག་བླ་མ་ཅིག་མཇལ་ཁ་ཕྱིན་པ་ཡིན་ནའི་འདྲ། ཕྱག་དཔེ་ཅིག་མཇལ་བ་ཡིན་ནའི་འདྲ། དེའི་རྗེས་ནས་དེའི་གི་ཡོན་ཏན་དེ་སོ་སོའི་འགུལ་སྐྱོད་ཐེབས་ནས་སོ་སོ་ལ་ཚུར་འཇགས་པ། ད་ཁོ་རང་ནང་ལོགས་དཔེ་ཆ་ནང་ལོགས་ཀྱི་དོན་དག་དེ་འགུལ་སྐྱོད་བཏང་ནས་ཚུར་དངོས་གནས་ལས་དེ་འདྲ་ད་ཡོད་མ་རེད་བ། སྤུ་གུ་རྩེད་མོ་ནང་བཞིན་དེ་འདྲ་ད་ཡོད་མ་རེད་བ། ཡིན་ན་ཡང་དཔེ་ཆ་དེ་ཀློག་ནས་དེ་ནས་བསམ་བློ་འགུལ་སྐྱོད་ཅིག་ཐེབས་སོང་ན། དེ་ནས་རླབས་ཟེར་ཡ་དེ་དོན་དག་དེ་འཇུག་བསྡད་ཀྱི་ཡོད་རེད། བླ་མ་ཅིག་མཇལ་སོང་ན་བླ་མ་དེ་མཇལ་བ་ལ་བརྟེན་ནས་སེམས་ལ་འགུལ་སྐྱོད་ཐེབས་སོང་ན། ཨ་ནི་བྱིན་རླབས་འཇུག་པ་རེད། སེར་སྨད་གྲྭ་ཚང་གི་དགེ་འདུན་ཚོགས་ཁག་ཞིག་ཨ་རིའི་མངའ་སྡེ་ཁག་ཅིག་ནང་གི་ཕྱོགས་ཕེབས་གྲུབ་ནས། ད་རེས་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མི་དང་དད་ལྡན་ཆོས་ཞུ་བ་ཚོར་སྨན་བླའི་སྒྲུབ་མཆོད་དང་ནང་ཆོས་ངོ་སྤྲོད། དེ་བཞིན་རྒྱལ་སའི་མངའ་ཁུལ་གྱི་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་མ་ཚོར་དམིགས་བསལ་བཀའ་སློབ་བཀའ་དྲིན་སྩལ་གནང་གི་འདུག། ད་ང་ཚོ་བོད་པ་ཡིན་པའི་ཆ་ནས་བོད་སྐད་ཡག་པོ་རྒྱབ་ཡ་དང་བོད་སྐད་ཤེས་དགོས་ཡ་དང་དཔེ་གལ་ཆེན་པོ་རེད་ལ། ག་ཟེར་ན་རྒྱུ་མཚན་གཞན་པ་ཤེས་ཀྱི་ཡོད་མ་རེད། ང་ཚོ་བོད་པ་ཡིན་ཙང་བོད་སྐད་ཡག་པོ་རྒྱབ་དགོས། ག་རེ་ཟེར་ན་ང་རང་ཚོའི་སྐད་འདི་ང་རང་ཚོས་ཉན་མ་ཐུབ་པ་ཡིན་ན་རེད་བ། ཨ་ནི་དཔེ་ཕངས་པོ་རེད་བ། ང་ཚོ་བོད་པའི་གི་སྐད་དང་ཡི་གེ་ནང་ལོགས་ལ་ཡི་གེ་ལབ་དུས་ཡིག་གཟུགས་དེ་རེད་བ། བོད་པའི་ཡི་གེ་ནང་ལོགས་ཀློག་པ་ཡིན་ན་དེབ་དཔེ་ཡག་པོ་དེ་འདྲ་ཡོད་རེད་བ། མི་ལ་ཕན་ཐོགས་ཡ། སོ་སོ་ལ་ཕན་ཐོགས་ཡ། ཚང་མ་ལ་སྐྱིད་པོ་ཡོང་ཡ་གི་དེབ་དཔེ་མང་པོ་ཡོད་རེད། ད་ལྟ་དཔེ་ཆ་དེ་ཚོ་ཚང་མ་ནང་ལོགས་ལ། མི་འདི་བསད་དགོས་རེད། མི་འདི་གཏུབ་དགོས་རེད། མི་འདི་ལ་གནོད་སྐྱེལ། མི་འདི་མེད་པ་བཟོས་ལབ་ཡ་དཔེ་ཆ་གཅིག་ཡོད་མ་རེད། དཔེ་ཆ་ཚང་མ་ག་རེ་གསུངས་ཡོད་རེད་ལབ་ན་དེབ་ཚང་མ་ནང་ལོགས་ལ་མི་ལ་ཕན་ཐོགས། ང་ཚོའི་སྐྱིད་པོ་ཅིག་བསྡད་དགོས། ཁྱེད་རང་ཚོའི་སྐྱིད་པོ་ཅིག་བསྡད་དགོས། ང་ཚོ་ཚང་མ་སྐྱིད་པོ་ཡོང་ཡ་གི་ཐབས་ཤེས་ག་རེ་བྱེད་དགོས་རེད་ལབ་དཔེ་ཆ་ནང་ལ་གསུངས་བཞག་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཙ་ནས་དཔེ་ཆ་གི་དོན་དག་དེ་ཚོ་ཡང་བོད་ཡིག་མ་ཤེས་ན་ང་ཚོ་ཧ་གོ་ཐུབ་མ་རེད་ར། བྱས་ཙང་བོད་ཡིག་འདི་སྦྱང་ན་དཔེ་གལ་ཆེན་པོ་རེད། ང་རང་ཚོ་གིས་མ་བྱས་ན་གཞན་པ་སུ་གཅིག་བདག་པོ་རྒྱག་གི་མ་རེད། འབྲི་གུང་ཆོས་ཚོགས་ནས་པར་པ་པ་སངས་དོན་ལྡན་ལགས་མཉམ་དུ་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།